རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། བལ་ཡུལ་ནང་བོད་མི་ཚོས་རུམ་གདན་གྱི་ཚོང་ལས་གཉེར་གནང་བ་ནི་བཙན་བྱོལ་བོད་མིའི་ལོ་རྒྱུས་ནང་ཧ་ཅང་གི་ལམ་ལྷོང་ཆེན་པོ་ཞིག་ཏུ་ངོས་འཛིན་གནང་གི་ཡོད་པ་རེད། དེ་རིང་ང་ཚོའི་སྐུ་མགྲོན་དེ་ཨ་རིའི་མངའ་སྡེ་ཝ་ཤིང་ཊོན་ནང་བཞུགས་མཁན་བཀྲ་ཤིས་ཕུན་ཚོགས་ལགས་ཡིན། ཁོང་ཡིན་པ་ཡིན་ན་བལ་ཡུལ་ནང་ཐོག་མར་བོད་མིའི་རུམ་གདན་ཐོག་འཛུགས་སྐྲུན་དང་རྒྱ་སྐྱེད་གནང་མཁན་གྱི་མི་སྣ་གཙོ་བོ་གྲས་ཤིག་ཡིན་པ་རེད། དེ་རིང་ང་ཚོས་བཀྲ་ཤིས་ཕུན་ཚོགས་ལགས་སུ་བཅར་འདྲི་ཁག་ཞུ་གི་ཡིན། བཀྲ་ཤིས་ཕུན་ཚོགས་ལགས། ང་ཚོའི་ལས་རིམ་ནང་ཕེབས་པར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་ཕུན་ཚོགས་ལགས། ད་འདི་བལ་ཡུལ་ནང་ལོགས་ལ་ཅིག་བོད་མི་ཚོས་ད་རུམ་གདན་གྱི་ཕྱག་ལས་གནང་ཡས་དེ་ཐོག་མར་ག་དུས་བྱུང་བ་ཡིན་ན། འདི་གི་བྱུང་རིམ་འདི་ཅིག་འགྲེལ་བཤད་ཞིག་གནང་དང་། ཐོག་མར་ད་བལ་ཡུལ་ནང་ལོགས་ལ་བོད་ཀྱི་རུམ་གདན་བཟོ་རྒྱུ་དང་ཨ་ནི་འཚོང་རྒྱུ་དེ་གཉིས་ཆ་གི་ལས་ཀ་དེ་1961་62་ནས་བྱས་བྱས། བོད་མི་སྐྱབས་བཅོལ་བ་ཚོ་གི་འཚོ་རྟེན་ད་ལྟ་ཅིག་ཁོ་ན་ལ་དམིགས་བྱས་ཐོག་མར་དེ་འདྲ་ཅིག་བཟོས་པ་ཅིག་བཙུགས་བཞག་པ་ཅིག་རེད་ཤག་རུམ་གདན་འདི་མ་རྩ་ཅིག་ཏོག་ཙམ་ཅིག་གིས་འགྲིག་གི་ཡོད་པ་ལ་མི་མང་པོ་ཞེ་པོ་ཅིག་དགོས་མཁན། མི་ལ་ལས་ཀ་མང་པོ་ཞེ་པོ་ཅིག་སྤྲད་ཐུབ་མཁན་ཞིག་སོང་ཙང་གདམ་ག་རུ་མ་སོང་ན་དེ་འདྲས་བརྒྱབ་བྱས་དེ་རེད་ཤག་དེ་1961་62་ནས་འགོ་བཙུགས་བྱས། 1960་69་70་བར་དེ་ད་ག་རང་ལ་གནས་བསྡད་པ་རེད། ད་བོད་མི་གཞིས་ཆགས་གསུམ་བཞི་ཞིག་གི་ནང་ལོགས་ལ་མ་གཏོགས་ཕྱི་ལོགས་ལ་རུམ་གདན་སྤྱི་བཏང་རྒྱལ་ཡོངས་ཀྱི་ནང་ལ་དེ་ཁྱབ་པ་དེ་བྱུང་ཡོད་མ་རེད། ད་དེ་ནས་1969་70་གི་ནང་ལོགས་ལ་ཨ་ནི་ང་རང་ཚོ་བོད་གཞུང་ངོས་ནས་ད་དེ་ད་ལྟ་རྩ་བའི་ཆ་ནས་རྡོ་རྗེ་གླིང་ནས་སྒྲིག་འཛུགས་སྐུ་ངོ་གསང་བ་ཆེན་མོ་གི་དེ་དབུ་འཁྲིད་གནང་བའི་གི་སྒྲིག་འཛུགས་ཀྱི་ཐོག་ནས་ཨ་ནི་བཟོ་གྲྭ་གཞན་དག་དེ་འདྲས་བཙུགས་བྱས། ད་དེ་དུས་གང་ལྟར་བོད་མི་ཁོ་ནའི་གི་འཛིན་སྐྱོང་བྱས་པ། བོད་མི་གི་འཛུགས་སྐྲུན་བྱས་པ། ལས་ཀ་བྱེད་མཁན་ཡང་བོད་མི་གཅིག་པོ་ཡིན་པ་དེ་བྱས་བྱས་ཁག་གཉིས་ཀྱི་ཐོག་ནས་1971་72་བར་དེ་འདྲ་ཞིག་མི་ཤེས་རྩ་བ་ཉིད་ནས་ཁྱབ་ཡོད་མ་རེད། ད་72་ཙམ་ནས་བྱས་བྱས་ཨ་ནི་མི་སྒེར་པ་ཚོ་གི་ནང་ནས་ཅིག་རུམ་གདན་བཟོ་གྲྭའི་ནང་ལོགས་བཟོ་གྲྭ་བཙུགས་ཡོང་མཁན། ཨ་ནི་རུམ་གདན་གྱི་ཚོང་རྒྱབ་མཁན་དེ་འདྲ་ཞིག་ཆགས་ཡོང་། དེ་ཡར་འཛུལ་ཡོང་བྱས་ཨ་ནི་གཞུག་གུ་ད་1975་76་ལ་ཨ་ནི་ད་སྤྱི་བཏང་དེ་རུམ་གདན་འདི་ཡ་ད་འཚོ་ཡ་རུ་མ་སོང་ན་ག་ལ་གང་འཚམ་ཤུགས་ཆེན་པོ་སླེབས་ཡོང་དུས། ཨ་ནི་བལ་ཡུལ་སྤྱི་བཏང་རྒྱལ་ཁབ་ཆུང་ཆུང་ཨ་ནི་དཔལ་འབྱོར་གྱི་གོ་སྐབས་གཞན་དག་མང་པོ་ཞིག་རག་མེད་དུས། དེ་དུས་ནས་ཨ་ནི་རུམ་གདན་ཞེས་བྱས་མིང་ཁོ་རང་ཀར་པེཊ་ཡང་ནེ་པ་ལི་ནང་ལོགས་ལ་ག་ལན་ཛ་ཟེར་གི་རེད། དེ་ཚོ་ད་དཔེ་རྒྱ་ཁྱབ་འདྲ་ཞིག་ཕྱིན། ཨ་ནི་མི་གང་ག་གིས་དེ་ཧ་གོ། ཉོ་མཁན་དེ་བལ་ཡུལ་རང་གི་ནང་དེ་ཡུལ་མི་ཞེ་དྲག་ད་ཉུང་ཉུང་རེད། ད་མང་ཆེ་དེ་ཡུལ་སྐོར་སྤྲོ་འཆམ་པ་ཚོ་གཅིག་བྱས། ད་དེ་ནས་ལྟེ་བ་དེ་ཨ་ནི་ཕྱི་ལོགས་ཨ་རི་རེད། ཨ་ནི་ལྷག་པར་དུ་ཡུ་རོབ་ནང་ལོགས་ལ་ཕར་ཕྱི་ཚོང་བྱེད་ཡས་དེ་འགོ་བཙུགས་བྱས། དེའི་གང་ག་ལས་ཁུངས་ཐོག་མར་ཕར་དེ་ཅིག་ག་འཆར་གཞི་བཏིང་ཡས། ལས་ཁུངས་ནང་ལ་དཀའ་ལས་བརྒྱབ་ཡས་གང་ག་བྱེད་མཁན་དེ་སུད་སི་རོགས་ཚོགས་ཀྱི་འགོ་ཁྲིད་པའི་ཐོག་ནས་བྱས་འགྱོ་ཅིག་རེད། དེ་བྱས་བྱས་དང་པོ་60་གྲངས་ནས་75་ཚོའི་བར་དེ་ལིང་སུའུ་ཙི་ལན་ལ་ཚོང་པ་རུམ་གདན་གྱི་ཚོང་པ་གཅིག་ལ་སུད་སི་གཞུང་རང་གི་དམིགས་བསལ་གྱི་ཁྲལ་དང་དེ་འདྲ་གི་ཆག་ཡང་སྤྲད། དེ་འདྲས་བྱས་བྱས་ཨ་ནི་བོད་ཀྱི་ད་བལ་ཡུལ་ནས་ཐོན་པའི་གི་བོད་མི་སྐྱབས་བཅོལ་བའི་གི་བཟོས་པའི་གི་རུམ་གདན་དེ་ཕར་ཚོང་དེ་ག་རེ་ཟེར་རེད། ཚོང་ར་ལ་ཕར་བཀྲམ་ཡས་དེ་དེ་འདྲས་བྱས་པ་རེད། དེའི་གཞུག་གུ་ཨ་ནི་ད་ང་རང་ཚོའི་སྒྲིག་འཛུགས་གཞན་དག་དེ་གཉིས་པ་དེ་གི་ཐོག་ནས་ཤུགས་བཏོན་བྱས་ཅིག་འཇར་མ་ནི་ལ་ཤུགས་གཙོ་བོ་དེ་ཐེབས་པ་རེད། དེ་ནས་བྱས་བྱས་ཨ་ནི་ཞེ་པོ་ཅིག་ཡ་ད་ག་རེ་ཟེར་རེད། ཁོ་རྒྱ་ཆེན་པོ་ཕེབས། འཇར་མ་ནི་གཙོ་བོ་གྱུར་པའི་ཡུ་རོབ་ཀྱི་རྒྱལ་ཁབ་མང་པོའི་ནང་ལོགས་ལ་ཨ་ནི་ཁང་པའི་ནང་ལ་རུམ་གདན་འདིང་ཡས་དེ་དར་སོ་ཆེན་པོ་ཞེ་པོ་ཅིག་ཆགས། ཨ་ནི་དེའི་སྐབས་དེ་ད་རུམ་གདན་སྔོན་མ་རང་ནས་ཞེ་པོ་ཅིག་ཉོས་བསྡད་མཁན་ཨི་རན་རེད། ཨ་ནི་རྒྱ་ནག་རེད། དེ་ཚོ་ནི་ཡོད་རེད་དེ། ཨ་ནི་རུམ་གདན་ང་རང་ཚོ་བོད་པའི་རུམ་གདན་འདི་ཅིག་དགྲ་བོ་ཉེ་བོ་ཉེ་བོ་ར་དེ་འདྲ་ད་ལྟ་ཨ་ཧྥི་རི་ཀ་གི་ཐོག་ནས་མོ་རོ་ཀོ་ནས་གདན་དེ་ཞེ་པོ་ཅིག་དར། ཨ་ནི་སྐབས་དེ་དེ་ནི་མོ་རོ་ཀོ་གི་གདན་དེ་མར་གོད་ཆག་ཞེ་པོ་ཅིག་ཕྱིན་བྱས། ད་དེའི་གི་ཚབ་ལ་ཨ་ནི་བལ་ཡུལ་ནས་ཐོན་པའི་བོད་པའི་རུམ་གདན་དེ་དུས་ཚོད་ཁོ་ཞེ་པོ་ཅིག་སྨིན་པོ་ཅིག་གི་སྒང་ལ་འཁེལ་བྱས། ཨ་ནི་ཞེ་པོ་ཅིག་རྒྱ་ཆེན་པོ་ཆགས་བྱས། མཐའ་མ་1991 92 93 དེ་ཚོའི་ནང་ལོགས་ལ་བལ་ཡུལ་རྒྱལ་ཡོངས་ནང་ནས་ཚོང་ཕྱི་ལ་ཕྱི་ཚོང་གི་ད་དེ་ག་རེ་ཟེར་རེད། ད་ཐོན་སྐྱེད་ཡོད་ན་མེད་ན་དེ་རུམ་གདན་ཆགས། རུམ་གདན་གྱི་ཐོག་ནས་ཡོང་འབབ་ཨ་རིའི་སྒོར་མོ་ས་ཡ་250་དེ་འདྲ་ཆགས་པ་རེད། ད་1992 93་དུ་བ། ལགས་སོ། ཨ་ནི་ད་ལས་ཀ་ད་ཕར་སྤྲད་བཞག་པ་བྱས་ན་མི་འབུམ་གསུམ་ནས་བཞི་གི་བར་དུ་ལ་རུམ་གདན་གྱི་ཐོག་ནས་ལས་ཀ་སྤྲད་ཐུབ་པ་བྱས། དེ་འདྲས་བྱས་བྱས་ད་བྱུང་རིམ་འདྲ་དེ་བལ་ཡུལ་ནང་ལོགས་ལ་རུམ་གདན་ཕར་ཁྱབ་འགྲོ་ཡ་དེ་བྱུང་རིམ་འདྲ་དེ་དེ་འདྲ་རེད། ཨ་ནི་སྐབས་དེ་དུས་ཙ་ནས་ཨ་ནི་བཀྲ་ཤིས་ཕུན་ཚོགས་ལགས་ཕྱག་ལས་ག་རེ་གནང་གི་ཡོད་ཡིན་ན། ང་ཐོག་མ་དེ་ཤར་ཁུམ་བུ་གཞིས་ཆགས་ནང་ལོགས་ལ་བསྡད་དུས་ཤར་དེ་ད་དེ་ག་ལ་ད་འཛིན་གྲྭ་བདུན་པ་ཚར་བའི་གི་གཞུག་གུ་ད་སྐབས་དེ་དབྱིན་ཇི་སྐད་ཡིག་ཤེས་མཁན་ད་དེ་ཚོ་ཞེ་དྲག་གི་ཉུང་ཉུང་བྱས། ཨ་ནི་ཕྱི་རྒྱལ་རོགས་ཚོགས་མཉམ་པོ་ལས་ཀ་བྱེད་དགོས་དུས་ད་ཅིག་ག་དབྱིན་ཇི་ཚིག་ཁ་ཤས་ཁ་ཤས་ཤིག་ཤེས་པ་དེའི་གི་ཐོག་ནས་ཨ་ནི་ང་སློབ་གྲྭ་ཐོན་པ་དང་ཨ་ནི་ཤར་ཁུམ་བུ་བཟོ་གྲྭའི་ནང་ལོགས་ལ་ཐོག་མ་སྐད་སྒྱུར་བྱས་བྱས་ལས་ཀ་བྱས་བྱས་བསྡད་པ་ཡིན། དེའི་གཞུག་གུ་ཨ་ནི་ད་ཕར་ཅིག་དུ་བ་ལས་ཁུངས་ནང་ལོགས་ལ་རོགས་པ་བྱེད་ཡ་དང་དེ་འདྲ་གི་སློབ་སྦྱོང་འདྲ་གནང་སོང་ཆ་དང་དེ་བྱས་ཨ་ནི་མཐའ་མ་དེ་ཤར་ཁུམ་བུ་གཞིས་ཆགས་ཀྱི་རྩིས་པ་གི་ལས་འགན་ཞུས་བྱས་བསྡད། ཨ་ནི་དེའི་གཞུག་གུ་ད་མ་འོངས་པ་ཨ་ནི་བལ་ཡུལ་ནང་ལོགས་ལ་དེ་སྤྱི་བཏང་སུད་སི་རོགས་ཚོགས་ཀྱིས་བཙུགས་པའི་བཟོ་གྲྭ་གསུམ་དེ་ཐོན་ཁུངས་བཟོ་མཁན་གྱི་བཟོ་གྲྭ་བྱས། ད་བཟོ་གྲྭ་དེ་ཚོ་ཕྱིར་ཚོང་བྱེད་ཡ་ལ་ཨ་ནི་ཡང་ལས་ཁུངས་ལོགས་ཀ་ཅིག་ཚོང་ལས་ཀྱི་ལས་ཁུངས་ཅིག་བཙུགས་བྱས་ད་CTC་ཟེར་གྱི་རེད། དེ་བཙུགས་བྱས་ད་དེ་ཨ་ནི་དེ་སུད་སི་རོགས་ཚོགས་ཀྱིས་ད་དུས་བཀག་ཅིག་གི་ནང་ལོགས་ལ་བོད་མི་རང་གི་འཛིན་སྐྱོང་འོག་ལ་ཚུར་རྩིས་སྤྲད་དགོས་ཀྱི་དུས་ཨ་ནི་དེ་ལ་དམིགས་ཡུལ་བྱས་བྱས་ང་ཚོ་མི་གསུམ་གྱི་གདམ་ག་དང་བདམས་བྱས་ཡུ་རོབ་དུ་བ་སློབ་སྦྱོང་ལ་བཏང་བ་རེད། ང་ཨིང་ལན་ལ་འགྲོ་མཁན་གྲངས་དུ་ཡིན། དེ་འདྲ་བྱས་བྱས་ཨ་ནི་དེའི་གཞུག་གུ་ཕར་སླེབས་པ་དང་ཨ་ནི་CTC་རང་ལ་ལས་ཀ་བྱས་བྱས་1987་ལོ་དེ་ང་གཞུང་ཞབས་ནས་དགོངས་པ་ཞུས་པ་ཡིན། དེའི་བར་དུ་ཨ་ནི་CTC་རང་ལ་ལས་ཀ་བྱས་བསྡད་པ་རེད། སྐབས་དེ་དུས་ཙམ་པ་ཨ་ནི་བལ་ཡུལ་གཞུང་གིས་ཨ་ནི་ང་ཚོའི་རུམ་གདན་གྱི་ཨ་ནི་བཟོ་ལས་ཁང་དེ་ཚོ་ལ་ཡང་རོགས་སྐྱོར་དང་དེ་འདྲ་གང་ཡོད་ཡིན་ན། ལགས་ཡོད་རེད། དེ་ནི་1970་གི་འགོ་སྟོད་དེ་བ་ཨ་ནི་ཅི་ད་ཕ་གི་1993་དུ་ཕར་དེ་ད་ཕ་བ་ང་ཚོའི་ནང་ཅིག་ཚོང་དེ་སྤྱི་བཏང་ཕྱི་ལོགས་ལ་དེ་ཕྱི་འབྲེལ་བྱས་བྱས་ཨ་ནི་ཕྱི་རྒྱལ་གྱི་དངུལ་ནང་ལ་ཚུར་འཁྱེར་ཡོང་ཐུབ་ཀྱི་ཡོད་ན་དེ་ལ་རྔན་པའི་བཟོ་འདྲ་བྱས་བོ་ནུ་སི་བྱས་བྱས་སྐབས་རེ་སྒོར་མོ་དེ་ཨ་རིའི་སྒོར་མོ་1་ལ་སྒོར་མོ་4་ཡང་སྤྲད་པའི་སྐབས་ཅིག་བྱུང་བ་རེད། ཨ་ནི་དེ་སྒོར་མོ་2་ཡོད་པ། ད་ཡང་ཕྱི་འབྲེལ་བྱས་པ་གི་བབ་ལ་དངུལ་རྐྱང་དེ་ཚུར་རྔན་པ་མ་སྤྲད་པ་ཡིན་ན་ཡང་ནང་འདྲེན་བྱས་དེ་ཚོ་ལ་ད་སྐབས་དེ་སྤྱི་བཏང་རྒྱ་གར་དེ་བ་ཡང་རེད། བལ་ཡུལ་ནང་ལོགས་ལ་ག་རེ་ནང་འདྲེན་བྱེད་དགོས་ན་དེ་ཕལ་ཆེ་བ་དེ་ལ་གང་ག་ལ་གཞུང་གི་ཡས་ནས་ལའི་སེན་སི་མེད་པ་རྩ་བ་ཉིད་ནས་ཚུར་ནང་འདྲེན་བྱས་ཆོག་གི་མེད་དུས་ཨ་ནི་ནང་འདྲེན་བྱས་ཀྱི་ལའི་སེན་སི་ཡང་བརྒྱ་ཆ་ཕར་ཅིག་བགོ་བཤའ་ཅིག་བརྒྱབ་བྱས་དེ་འདྲས་སྤྲད་བྱས་ད་ཕྱི་འདྲེན་བྱེད་མཁན་ཚོ་ལ་ཕར་བོད་ཅིག་གདན་དང་དེ་གནས་བབ་ཆེན་པོ་རེད། གདན་ལ་ཆེན་པོ་རེད། ཕྱི་ལོགས་ལ་ཕར་བཏང་བྱས་ཁེ་བཟང་ཞེ་དྲག་མེད་པ་ན་ནང་འདྲེན་བྱས་ཀྱི་ཨ་ནི་དུ་རྔན་པ་དེ་ཚོ་གི་ད་ཁེ་བཟང་ལྟེ་བ་འདྲ་དེ་ད་དེ་ཚོ་ནི་དེ་བྱས་རག་གི་ཡོད་རེད། ད་དེ་བལ་ཡུལ་གཞུང་གི་ཚོ་ཐད་ཀར་རོགས་པ་བྱེད་རྒྱུ་ཡོད་རེད་པ། ཨ་ནི་རུམ་གདན་གྱི་ཚོང་དེ་ཨ་ནི་ཐོག་མར་ཨ་ནི་ཕྱི་རྒྱལ་ཁག་ལ་ཡ་ཅིག་ཁྱབ་སྤེལ་དེ་ག་འདྲ་ཞིག་ཁྱབ་པ་ཡིན་ན། ལའང་དང་པོ་ཡོང་མཁན་དེ་ད་ཅི་ངས་ཐོག་མར་རོབ་ཙམ་ཞུས་པ་ནང་བཞིན་སུད་སི་རོགས་ཚོགས་ཀྱི་ཐོག་ནས་ཨ་རི་དང་ཡུ་རོབ་གཉིས་ཆ་ནང་ལོགས་ལ་ད་ང་ཚོའི་ཡིག་ཆ་གི་ཐོག་ནས་ཕར་རྒྱབ་བཤུས་རྒྱབ་བྱས་དེ་ཚོ་ངས་ཡིག་ཆ་རང་ནས་གསལ་ཁ་དོད་པོ་བྱས་བྱས་ཁུངས་ལྡན་པ་ཧ་གོ་གི་ཡོད། ཨ་རིའི་ནང་ལོགས་ལ་ཐབས་ཤེས་ཞེ་དྲག་བྱས་བྱས་སུད་སི་དེ་ད་རོགས་ཚོགས་ཀྱི་ཐོག་ནས་ཨ་རིའི་ནང་ལ་སྐབས་དེ་ཞེ་དྲག་ཅིག་དེ་ག་རེ་ཟེར་རེད་དེ་ཕར་རྐང་པ་རུ་མ་སོང་བཙུགས་ཐུབ་མི་འདུག་བཙུགས་མ་ཐུབ་པའི་རྒྱུ་མཚན་ལྟེ་བ་དེ་གཅིག་ནས་ཁོ་ཐོན་ཁུངས་དེ་གསར་པ་ཅིག་རེད། བོད་པའི་རུམ་གདན་དེ་ཨི་རན་གི་རུམ་གདན་འདྲ་གི་མ་རེད། རྒྱ་ནག་གི་རུམ་གདན་འདྲ་གི་མ་རེད། ཨ་ནི་སྤྱི་བཏང་དེ་བ་ག་རེ་ཟེར་རེད། ནོར་ཐ་ཨ་ཧྥི་རི་ཀ་དང་དེ་ཚོ་ཐོན་པའི་རུམ་གདན་དེ་ཚོ་ཡང་ཏོག་ཙམ་འདྲ་གི་ཡོད་མ་རེད། ང་ཚོ་དེ་ཨ་ནི་དེའི་རྐང་ཆེ་ཤོས་དེ་རི་མོ་དང་ཚོན་ཁྲ་དེ་ཚོ་ང་རང་ཚོ་བོད་པས་ཐོག་མར་དང་པོ་དུ་བ་བོད་ཀྱི་ཁོ་རང་ད་རི་མོ་ཡིན་པ་ཡིན་ན་འབྲུག་ལ་སོགས་པ་བྱ་ལ་སོགས་པ་ཅིག་སེམས་ཅན་གྱི་རིགས་སྣ་ཚོགས་ཨ་ནི་དེ་འདྲ་མང་པོ་ཨ་ནི་ཚོན་ཁྲ་དང་དེ་ཚོ་ཡང་བོད་པའི་ཚོན་ཁྲ་ཡིན་དུས་ད་དེ་བ་གི་དེ་མི་ཚོ་གི་དབྱིངས་དང་མ་མཐུན་པ་བྱས་བྱས་ཨ་ནི་དེ་འདྲ་ཅིག་རེད་ཤག་ད་སུད་སི་རོགས་ཚོགས་ཀྱི་ཤུགས་ཆེ་ཤོས་ཅིག་དང་ཤུགས་བརྒྱབ་པ་དེ་ལ་སྐུ་ངལ་བསྐྱོན་པ་དེ་ལ་ཕ་གི་འབྲས་བུ་ཐོན་ས་གཅིག་ག་རེ་ཐོན་པ་རེད་ན་སུའི་ཙི་ལན་རུ་ཨི་ཏན་མ་རི་ཐི་ཟེར་མཁན་ཚོང་པ་ཅིག་བྱུང་བ་རེད། ད་ལྟ་ཁོ་རང་གྲོངས། ཁོ་རང་སྤུ་གུ་དང་དེ་འདྲ་མེད་པ་བྱས་བྱས་ཡོད་མ་རེད། ཁོང་རང་གི་མཉམ་པོ་ཨ་ནི་གན་ཆོད་བྱས་བྱས་ཡུ་རོབ་ནང་ལོགས་ལ་ཚོང་པ་གཞན་དག་སུ་གང་ལ་བཙོང་གི་མིན་ཟེར་བྱས། ཁོང་རང་དང་ད་ལྟ་CDC་གདན་ཚོང་ཁང་གཉིས་གན་རྒྱ་བཞག་བྱས་ཨ་ནི་ཁོ་རང་ལ་ཡུ་རོབ་ལ་བཙོང་ཡ་ཨེག་སི་ཀླུ་སིབ་སྤྲད། དེའི་སྒང་ལ་སུད་སི་གཞུང་གིས་ལོ་ག་ཚད་འདྲ་ཅིག་སྤྲད་ཡོད་ན་ཁྲལ་གྱི་ཆག་ཡང་ཅིག་སྤྲད། དེ་བྱས་རྗེས་ཨ་ནི་བལ་ཡུལ་ནས་ཁོ་རང་རང་ལ་བཏང་། ཨ་ནི་ཁོ་རང་རང་གི་ཕ་གིར་དེ་ཤུགས་བརྒྱབ་བྱས་གཞུག་གུ་ཨ་ནི་ད་དེ་དེང་དུས་དང་མཐུན་པའི་སུད་སི་གི་ཌི་ཛའི་ནར་དེ་འདྲ་དང་སུད་སི་གི་ཚོན་མདོག་མཁས་ཚོན་ཁྲ་མཁས་པ་དང་དེ་འདྲ་གི་ཐོག་ནས་ཨ་ནི་རི་མོ་བརྗེ་པོ་རྒྱག་གིན་རྒྱག་གིན་དེ་འདྲ་བྱས་བྱས་འོ་ན་དེ་ཕ་གིར་ཐོག་མ་ཕར་བཙུགས་ས་འདྲ་དེ་དེ་འདྲ་བྱས་བྱས་ཚོང་ འགྲེམས་སྤེལ་བྱས་ཤག་ལེ། རུམ་གདན་བཟོས་གནང་ཡ་ལ་ཡ་ཅིག་རྒྱུ་ཆ་མཁོ་སྤྲོད་མང་པོ་ཞིག་གནང་དགོས་ཀྱི་ཡོད་རེད། ད་གཙོ་ཆེ་ཤོས་བལ་རེད། ད་ནང་བཞིན་པ་ཚོན་ཁྲ་འདྲ་མི་འདྲ། ཨ་ནི་རྫས་སྦྱོར་མང་པོ་ཞིག་ཡོད་རེད། དེ་ཚོ་ག་པ་ནས་མཁོ་སྤྲོད་གནང་གི་ཡོད་ཡིན་ན། བལ་ཡུལ་གྱི་རུམ་གདན་འདི་ད་ཅི་ཐོག་མ་ནས་ཞུས་པ་ནང་བཞིན་བོད་པའི་རུམ་གདན་རེད། ལག་ཤེས་གང་ག་བོད་པའི་གི་འཁྱེར་ཡོང་རྒྱུ་རེད། ཕ་གའི་ད་ཅིག་བལ་ཡུལ་རུམ་གདན་ཟེར་མཁན་འདི་གི་མིང་ཚིག་ཁོ་རང་བལ་ཡུལ་ནང་ལ་སྔོན་མ་རང་ནས་ཡོད་དུས་ཡོད་པ་ཞིག་རེད། རེད་དེ་ཡིན་ན་ད་ལྟ་ང་རང་ཚོ་གི་ཅིག་དེ་མཐོང་རྒྱུ་ཡོད་པ། ང་རང་ཚོ་བེད་སྤྱད་རྒྱུ་ཡོད་པའི་རུམ་གདན་འདི་མ་རེད། དེ་བལ་ཡུལ་ནང་ལ་ཅིག་ཡོད་པ་དེ། ད་བལ་ཡུལ་ལ་ཡོད་པ་དེ་བོད་རང་ནས་དེ་ཐོན་པ་ཡིན་དུས་དང་པོ་དུ་བ་79ཙམ་བར་བལ་ད་དེ་རྒྱུ་ཆ་ལྟེ་བ་དེ་བལ་རེད། བལ་དེ་གླིང་བོད་པའི་བལ་ཤ་སྟག་རེད། བོད་ནས་ཀྱང་ཚུར་ཐོན་པ་རེད། ཨ་ནི་སྲིན་སྐུད་དེ་བལ་ཡུལ་རང་ལ་དེ་ཐོན་གྱི་ཡོད་མ་རེད། རྒྱ་གར་ནས་ཐོན་གྱི་ཡོད་རེད། ད་དེ་ལ་དགོས་ཡ་གཅིག་དེ་ཚོས་དེ་དགོས་ཀྱི་ཡོད་རེད། ཚོས་དེ་ཨ་ནི་སྐབས་དེ་ཨ་ནི་ཚོས་ག་རེ་ཟེར་རེད། ཉི་མའི་གི་ཕར་བི་མོ་ཊོ་ཡས། ཆུ་གི་བི་མོ་ཊོ་ཡས། ཨ་ནི་ད་དུག་རླངས་ལ་སོགས་པ་དེ་འདྲ་གི་སྐྱོན་ཆ་མེད་པ་དེ་འདྲ་དགོས་དུས་ཚོས་དེ་གང་ག་སུའུ་ཙི་ལན་ནས་ཚུར་སང་ཏོ་ཟེར་མཁན་ཀམ་པ་ནི་དེ་ནས་དེ་བཏོན་ཡོང་དགོས་རེད། ང་ཚོས་ནང་འདྲེན་བྱས་བྱས། ད་རྒྱུ་ཆ་དེ་ལིང་ད་གང་ག་དེ་ཕྱི་ལོགས་ནས་ཚུར་ཨ་ནི་བཟོ་ཡས་དེ་ལིང་བལ་ཡུལ་ལ་བཟོས་བྱས་དེ་འདྲ་བྱས་པ་རེད། ཐ་མ་79 80གི་ནང་དེ་བ་ནས་ཨ་ནི་གདན་གྱི་ཐོན་ཁུངས་དེ་ཞེ་པོ་ཅིག་ཆེན་པོ་ཆགས་ཡོད་དུས་དེ་ལ་འདང་ཡས་ཀྱི་བལ་བོད་ནས་རྩ་བ་ཉིད་ནས་རྒྱ་ཁྱབ་ཡས་མེད་དུས། ཨ་ནི་ཕྱི་ལོགས་ད་རྒྱལ་ཁབ་གཞན་དག་ཁག་ནས་ཚུར་དབོར་འདྲེན་བྱས་ཏེ་འགོ་བཙུགས་པ་རེད། ཨ་ནི་དེ་ལ་ཡང་ཐོག་མར་དེ་དབྱིན་ཇིའི་ཀམ་པ་ནི་OCMཟེར་མཁན་དེ་གིས་ཨ་ནི་ནིའུ་ཛི་ལན་ནས་བལ་ཤོག་ཁ་ཅིག་འཁྱེར་ཡོང་བྱས་ཐ་མ་དང་པོ་ལྟ་ཚོད་ལྟ་ཡས་དེ་འདི་བལྟས་པ་རེད། ཡིན་ན་དེའི་སྐབས་དེ་OCMགི་གཞན་དག་དང་དེ་སུ་གང་ལ་དེ་མི་སྤྲད། ཁོ་རང་ད་ག་རེ་ཟེར་རེད། ད་གསང་བ་ཆེན་པོ་ཅིག་གནང་ཡས་ཀྱི་འབད་བརྩོན་བྱས་ཡོང་དུས་ཨ་ནི་དེ་དུས་སྐབས་དེ་ང་རང་རང་ཡིན། སུད་སི་ད་འཛམ་གླིང་ག་ས་ག་ལ་གཞུང་ཚབ་ཁང་ཡོད་དུས་སུད་སི་གཞུང་ཚབ་ཁང་དེ་ཚོ་ལ་ཕར་དེ་སྙན་ཞུ་ཕུལ་བྱས། ད་ང་ཚོ་བལ་ཡུལ་ནང་ལོགས་ལ་ཨ་ནི་བོད་པའི་རུམ་གདན་གྱི་ཐོག་ལ་དཀའ་ངལ་ཆེ་ཤོས་ཅིག་ད་རྒྱུ་ཆ་བལ་འདི་འདང་གི་མི་འདུག་བལ་མ་འདང་ཨ་ནི་བལ་གོ་དགོས་ཡས་གོ་ཡང་བོད་ཀྱི་བལ་དེ་དང་ཞེ་པོ་ཅིག་མཚུངས་པོ་ཅིག་དགོས་ཀྱི་ཡོད་དུས་ད་འཛམ་གླིང་ག་ས་ག་ནས་དེ་ལ་དཔེ་དེ་འདྲ་ཨ་ནི་བཏང་ཡས་ཐབས་ཤེས་བྱེད་རོགས་བྱེད་དུས་དེ་དུས། དཔེར་ན་ལྷོ་ཨ་མི་རི་ཀ་ཡིན་མིན་ན་ཨར་ཇེན་ཊི་ན་ནས་བལ་ཤ་སླེབས་ཡོད་རེད། བལ་དཔེ་དོན་ལ་ཨ་ནི་ཨོ་སི་ཀྲེ་ལི་ཡ། ནིའུ་ཛི་ལན་དེ་ཚོ་ནས་སླེབས་བྱས་རྐང་ཆེ་ཤོས་དེ་རེད། མཐའ་མ་དེ་ནིའུ་ཛི་ལན་ནས་ཨ་ནི་བོད་ཀྱི་བལ་ཕར་དཔེ་བཏང་། དེ་ལ་ནིའུ་ཛི་ལན་གྱི་བལ་ཨ་ནི་ཕ་གིའི་ད་ཁོ་རང་ཚོའི་ཅིག་ད་འཕྲུལ་ཆས་ཀྱི་ཐོག་ནས་ཞེ་པོ་ཅིག་ཡར་རྒྱས་ཕྱིན་ཡོད་དུས་ཨ་ནི་དེ་ག་ཚོད་ཉེ་བོ་ཅིག་ད་བོད་ཀྱི་བལ་དེ་གཅིག་པ་གཅིག་རྐྱང་ཅིག་ད་འཛམ་གླིང་ག་པར་ཡང་རག་གི་ཡོད་མ་རེད་དེ། ད་ལྟ་བོད་ནས་ཐོན་རྒྱུ་གི་བལ་དེ་ཉེ་པོ་ཞེ་པོ་ཅིག་ཨ་ནི་ནིའུ་ཛི་ལན་ནས་ང་ཚོས་ག་རེ་ཟེར་རེད། ད་བདམས་ཐུབ་པ་རེད། བདམས་བྱས་མཐའ་མ་དེ་ད་བལ་དེ་ཤུགས་ཆེ་ཤོས་དེ་ནིའུ་ཛི་ལན་ནས་རེད། རུམ་གདན་གྱི་བཟོ་ལས་ཁང་དེ་ཚོའི་ནང་ལོགས་ལ་ཅིག་ཚོང་འབྲེལ་དང་འབྲེལ་བ་ཡོད་པའི་གི་དམིགས་བསལ་གྱི་ད་ཚོང་ཁོ་རང་ཤུགས་རྒྱག་ཡའི་ཆེད་དུ་ལ་ད་ཨིན་ཇི་སྐད་ཐོག་ལ་ཡིན་ན་Marketing Department དེ་འདྲའི་གི་ཅིག་སྡེ་ཚན་དེ་རིགས་ཡོད་རེད་པས་ལགས། དེ་ཞེ་དྲག་གི་ཉུང་ཉུང་རེད། ངས་ནམ་རྒྱུན་རང་ནས་ཞུས་བསྡད་ཀྱི་ཡོད། སོ་སོ་ཐེ་བའི་གི་ད་སྤྱི་བཏང་བལ་ཡུལ་ནང་ལོགས་ལ་ད་ང་རང་ཚོ་བོད་མི་སྐྱབས་བཅོལ་བ་ཚོ་ཙམ་མ་ཟད་བོད་མི་སྐྱབས་བཅོལ་བ་གི་ཨ་ནི་ལས་ཀ་དེ་ཡི་ཐོག་ནས་བལ་ཡུལ་གཞུང་མང་ལ་ཧ་ཅང་གི་ཕན་ཐོགས་ཅིག་བྱུང་ཡོད་རེད། བྱུང་བ་དེ་ད་གང་ལྟར་ང་རང་ཚོ་གི་ད་ཅིག་སྔོན་མ་བསོད་ནམས་བསགས་པའི་གི་འབྲས་བུ་འདྲ་ཅིག་ཨ་ནི་གཙོ་ཆེ་ཤོས་སྐྱབས་མགོན་རིན་པོ་ཆེ་གི་ད་ཐུགས་རྗེ་བཀའ་དྲིན་རང་གི་ཐོག་ནས་གོ་སྐབས་དང་དུས་ཚོད་དེ་ཚོ་རྦད་དེ་རན་པོ་ཞེ་པོ་ཅིག་ལ་སླེབས་བྱས་དེ་བྱས་པ་རེད་མ་གཏོགས་ང་རང་ཚོ་གི་ད་སོ་སོ་རང་གི་ད་དེང་དུས་ཀྱི་དུ་བ་ཨ་ནི་ག་རེ་ཟེར་རེད། ཚོང་གཉེར་བྱེད་མཁན་གྱི་ལས་ཀ་དེ་ཚོ་བྱེད་མཁན་ནང་བཞིན་གྱི་དཔེ་ཞེ་པོ་ཅིག་འཆར་གཞི་སྟེང་ཅིག་བྱེད་མཁན་དེ་ཧ་ལས་པའི་ཉུང་ཉུང་རེད། ཕྱིས་སུ་ཨ་ནི་རུམ་གདན་གྱི་ཚོང་ལས་དེ་ཚོ་ཨ་ནི་ཉམས་རྒུད་ཆེན་པོ་ཕྱིན་ཡོད་རེད། ཨ་ནི་འདི་ག་འདྲ་ཞིག་ཕྱིན་པ་ཡིན་ན། ད་དེ་གཙོ་བོ་ཐོག་མར་ཕ་གིའི་དོ་ཕོག་ཏུ་མ་སོང་ན་བཏང་མཁན་ཤུགས་ཆེ་ཤོས་དེ་སྐབས་དེ་ཨ་ནི་བྱིས་པ་ལ་ལས་ཀ་བསྐུལ་བ། ད་བྱིས་པ་ཟེར་དུས་བལ་ཡུལ་ཁྲིམས་ཀྱི་ནང་ལོགས་ལ་སྤྱི་བཏང་ལོ་14གི་འོག་དེ་པུ་ར་བྱིས་པ་བརྩི་གི་རེད། ཨ་ནི་ད་ལོ་16གི་འོག་ཡང་བྱིས་པ་དང་དེ་ན་ལོ་པུ་ར་ལོ་ན་ལོན་མ་ལོན་གྱི་བར་དུ་ལོ་དེ་16དང་ཡང་14བར་དུ་ལོ་2དེ་ལ་ཡང་གང་ལྟར་དྲི་བ་ཆེན་པོ་ཅིག་དེ་བརྒྱབ་པ་ཅིག་ཡོད་རེད། ད་དེ་ཨ་ནི་ད་སྤྱི་བཏང་ཐོག་མར་ད་ཕར་རྐྱེན་དུ་མ་སོང་ན་ཕར་གོད་ཆག་བཟོ་མཁན་དེ་ཤུགས་ཆེ་ཤོས་ཅིག་དེ་བྱུང་བ་རེད། ད་ཡིན་ན་དངོས་ཡོད་ཀྱི་ད་རྒྱུ་རྐྱེན་གཙོ་བོ་དེ་དེ་རེད་པས་ཟེར་ན་དེ་རྩ་བ་ཉིད་ནས་མ་རེད། ད་ཕྱི་ལོགས་ལ་ཕ་གའི་བལ་ཡུལ་གྱི་དེ་རུམ་གདན་གྱི་བཟོ་གྲྭ་ཚོང་དེ་ལོ་བཅུ་ཕྲག་གཅིག་ལྷག་ཙམ་ཞིག་རིང་ག་ ད་ལྟ་སྤྱི་བཏང་འཛམ་གླིང་ནང་ལོགས་ལ་བཟོ་གྲྭ་ཡིན་ན་རེད། ཚོང་པ་ཡིན་ན་རེད། གང་ག་གི་རྨི་ལམ་ལྟ་བུ་དགོས་ཡ་དེ་བྱུང་བ་རེད། གང་ག་སཔ་ལའི་གི་མར་ཀེཊ་ཆགས་པ་རེད་མ་གཏོགས་པ་ཌི་མཱནཌ་ཞེ་པོ་ཆེན་པོ་ཆགས། ཨ་ནི་ཁོ་སྤྲད་མ་ཐུབ་པ་བྱས་བྱས་ཨ་ནི་ག་ཚོད་ཅིག་ག་ཚོང་ཉོ་མཁན་གང་ག་ད་པ་ཚུར་ཞུ་བ་འཐེན་བྱས་ཡོང་མཁན་དེ་འདྲས་བཟོ་ཞིག་ཆགས་པ་རེད། ཨ་ནི་གང་འཚམ་ནས་ཁོ་པ་དེ་མང་དག་ར་ཆོད། ཨ་ནི་པ་དེ་སྤྱི་བཏང་ཨ་ནི་ད་ཡུ་རོབ་དང་འཇར་མ་ནི་ཤུགས་ཆེ་ཤོས་རེད། དེའི་ནང་ལོགས་ལ་ད་མི་ཚོ་གི་ད་ག་རེ་ཟེར་རེད། ཉི་མ་ཉི་མ་གི་ཅིག་ཕ་བསམ་བློའི་འཁྱེར་ཕྱོགས་ནང་ཅིག་སོ་སོའི་ཁང་པ་ཡིན་ན་དེ་བ་ཅིག་ཌེ་ཀོ་རེ་ཤན་བྱེད་སྟངས་རེད། རུམ་གདན་ཚོན་ཁྲ་ཡིན་ན་རེད། དེ་ཚོའི་ཐོག་ལ་ཨ་ནི་འགྱུར་བ་འགྲོ་ཡ་ལ་སོགས་པ། ཨ་ནི་ཡང་ཅིག་གཞན་དག་གི་དེ་ག་རེ་ཟེར་ར་མཁོ་ཆས་དེ་འདྲས་ལ་ཡང་དབྱིངས་སླེབས་པ་ལ་སོགས་པ་དེ་འདྲས་བྱས་བྱས་མཐའ་མ་མཐའ་མ་དེ་ཚུར་ཌི་མཱནཌ་དེ་ཉུང་རུ་ཕྱིན་བྱས་རྐང་ཆེ་ཤོས་དེ་དེ་ནས་བྱུང་བ་རེད། ད་ཡིན་ནའང་ཁོ་ཕ་གིར་མེ་རུ་མ་སོང་ན་སྤར་ཡོང་མཁན་དེ་ཨ་ནི་སྤུ་གུ་བྱིས་པ་ལ་ལས་ཀ་སྤྲད་ཤག་བྱས་བྱས། ཨ་ནི་དེའི་སྐབས་ལ་ཊི་ཝི་ག་ས་བི་ཌི་ཡོ་དེ་འདྲ་བཟོས་བྱས་ཨ་ནི་ཡུ་རོབ་ནང་ལོགས་ལ་གང་བྱུང་མང་བྱུང་ཅིག་བཀྲམ་བྱས་དེ་གི་ཏན་ཏན་དོ་ཕོག་ག་ལ་གང་འཚམ་ཐེབས་ཡ་འགོ་ཚུགས་ཡས་དེ་དང་པོ་དེ་ནས་བྱུང་བ་རེད། ད་མ་འོངས་པ་ལ་ཡ་གཅིག་གི་རུམ་གདན་གྱི་ཨ་ནི་ཚོང་ལས་དེ་ལ་ཡ་གཅིག་གི་ཡར་རྒྱས་འགྲོ་ཡས་ཀྱི་རྣམ་པ་རེ་གཟིགས་ཀྱི་ཡོད་ཡིན་ན། ད་ཡར་རྒྱས་ད་ལྟ་གི་ད་དེ་ཡོད་པ་དེ་ལས་ཡར་རྒྱས་ཞེ་དྲག་ཅིག་ད་དེ་འགྲོ་ཡས་ཀྱི་ངས་དེ་མཐོང་གི་མེད། ད་སྤྱི་བཏང་ང་ཚོའི་བལ་ཡུལ་གྱི་ནང་ནས་ང་ཚོས་སོ་སོ་ཐེ་བའི་གི་སྐབས་དེ་གོ་སྐབས་གཅིག་ག་རེ་ཤོར་བ་རེད་ཟེར་ན། འཇར་མ་ནི་ནང་ལོགས་ལ་ཚོང་དེ་ཞེ་པོ་ཅིག་ཡག་པོ་ཡོད་དུས་མི་གང་ག་འཇར་མ་ནི་ནང་ཁོ་རང་ལ་མགོ་འཁོར་བྱས་འཛམ་གླིང་ཡུལ་གྲུ་གཞན་དག་དེ་ཚོ་ལ་ད་གི་ཙིག་གི་ཤུགས་ཆེན་པོ་ཞིག་ཞེ་དྲག་དེ་དངུལ་གྱི་ཐོག་ནས་རྒྱབ་ཐུབ་ཡོད་མ་རེད། སྤྱི་པའི་ཐོག་ནས་རྒྱབ་ཐུབ་ཡོད་མ་རེད། སྒེར་གྱི་ཐོག་ནས་རྒྱབ་ཐུབ་ཡོད་མ་རེད། ཨ་ནི་མཐའ་མ་ཕ་གིའི་དཀའ་ངལ་དེ་ཐུག་དུས་ཨ་རི་གཙོ་བོ་གྱུར་བ་གི་རྒྱལ་ཁབ་མང་པོ་ཅིག་ནང་ལ་ཤུགས་ཞེ་པོ་བརྒྱབ། དཀའ་ལས་ཞེ་པོ་བརྒྱབ་བྱས་ཅིག་བྱས་པ་རེད་དེ། ཨ་ནི་སྤྱི་བཏང་འགྱུར་འགྲོས་ཀྱི་ཐོག་ནས་ཅིག་ད་ལྟ་ག་རེ་ཟེར་རེད། དེ་ལས་ཞེ་པོ་ཅིག་ད་སྔོན་མ་ནང་བཞིན་ཡ་ཞེ་པོ་ཅིག་ཡ་ཡོང་གི་རེད་ཟེར་ཏེ། ཕལ་ཆེར་ང་རའི་སེམས་དུ་ཅིག་བསམ་ཚུལ་བྱས་པ་ན་ཡོང་གི་མ་རེད། ཡིན་ན་ཡང་གདན་གྱི་ཚོང་དེ་མེད་པ་རྩ་བ་ཉིད་ནས་མེད་པ་ཆགས་ཀྱི་རེད་པས་ཟེར་ན་དེ་རྩ་བ་ཉིད་ནས་ཆགས་ཀྱི་མ་རེད་བསམ། ཅིག་བལ་ཡུལ་གྱི་གདན་ཨ་ནི་བོད་ད་དེ་མང་པོ་ཅིག་གི་ནང་ལོགས་ལ་འདི་བ་དེ་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་ཨ་ནི་དེ་བལ་ཡུལ་གྱི་གདན་མི་ཤེས་བོད་མི་མ་ཐུབ་མཁན་དེ་འདྲ་ཡོད་རེད། ཡིན་ནའང་དངོས་ཡོད་ཀྱི་ད་གདན་དེ་བོད་པའི་གྲུམ་ཙེ་ཡིན་པ་དེ་ཧ་གོ་གི་ཡོད་དུས་ཨ་ནི་ཕྱི་ལོགས་དེ་བས་ན་བོད་པའི་གྲུམ་ཙེ་ཟེར་བྱས་དེ་མིང་དང་རང་བོད་པའི་ཟེར་དེ་གི་ཡང་ཞེ་པོ་ཅིག་ཕ་ད་བརྟན་པོ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག། ལགས་སོ། བཀྲ་ཤིས་ཕུན་ཚོགས་ལགས། ད་དེ་རིང་ངས་བཅར་འདྲི་ཞུས་ད་ག་རང་ཡིན། ཨ་ནི་ང་ཚོའི་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་བཀྲ་ཤིས་ལགས། རྣམ་པ་ཚོ་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ལེ་ཚན་རྗེས་མར་བསྐྱར་དུ་མཇལ་ཡོང་།